ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐོར་སོགས་པའི་གནད་དོན་དེ་ག་རེ་ཐོག་ལ་ཤེས་ཀྱི་ཟེར་ཙམ་པ། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་བལྟས་པ་ཡིན་ན། ད་ལྷོ་ཀོ་རི་ཡ་ནང་ལོགས་ནས་ཁོ་རང་ཚོ་གི་སྲིད་འཛིན་ཟུར་པ་འདི་གི་བུད་མེད་དེ་ལ་ད་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ད་རེས་ཕྱི་ཟླ་དང་པོའི་གི་ཚེས་པ་29ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟས་པ་ཡིན་ན། གོང་ཞུས་ལྟར་ལྷོ་ཀོ་རི་ཡ་གི་སྲིད་འཛིན་ཟུར་པ་དེ་གི་བཟའ་ཟླ་ནི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་དེ་སྔོན་ནི་ཁོ་རང་ཚོ་གི་སྲིད་འཛིན་ལ་དམིགས་བསལ་གྱི་ད་དཀའ་ངལ་ཕྲན་བུ་ཅིག་འཕྲད། ཁོ་རང་སྲིད་འཛིན་གོ་གནས་ནས་མར་གནས་དབྱུང་གཏོང་། དེ་ནས་ཁོ་རང་ནས་བཙོན་འཇུག་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་པ་མ་ཟད་པའི་གི་སྟབས་ཉེས་ན་ཁོ་རང་སྲོག་ཐོག་གཏོང་སྲིད་པའི་གི་དེ་འདྲ་གི་ད་དཀའ་ངལ་ཆེན་པོ་འཕྲད་ཀྱི་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་ཁོ་རང་ཡིན་ན་ནི་ལྷོ་ཀོ་རི་ཡ་གི་སྲིད་འཛིན་ཟུར་པ་ཡུང་སུག་ཡོལ་ད་དེ་འདྲ་ཅིག་ལབ་འདུག་ཨ་ནི་དེའི་གི་བཟའ་ཟླ་བུད་མེད་ཀིམ་ཀུང་ཧི། འོ་དེས་ད་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་བཙོན་འཇུག་ཁྲིམས་ཐག་བཅད་རྒྱུ་དེ་འདྲ་ཡིན་ན་ཁྲིམས་ཁང་དེ་ད་ལྟ་ལྷོ་ཀོ་རི་ཡ་གི་རྒྱལ་ས་སོལ་ལབ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ནི་ཁོ་རང་ཚོ་གི་རྒྱལ་ས་གི་ལྟེ་གནས་ཀྱི་རྫོང་གི་ཁྲིམས་ཁང་ཟེར་གི་རེད་བ། Seoul Central District Court ལབ་ཡ་དེ་འདྲ་ཅིག་ཡོད་ས་རེད། འོ་དེའི་གི་ནང་ལོགས་ནས་ནི་ཡོངས་གྲགས་ཀྱི་ཐོག་ནས་བཙོན་འཇུག་བྱེད་རྒྱུ་གི་ཁྲིམས་ཐག་བཅད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ནི་མོ་ད་ཁྲིམས་ཐག་འདི་འདྲ་བཅད་དགོས་པའི་གི་དགོས་པ་རྒྱུ་མཚན་ཁོ་རང་ཚོ་གི་ག་རེ་འདྲ་ཅིག་བཤད་གི་འདུག་ཟེར་ཙམ་པ། ད་ཅི་ཟེར་གི་རོགས་ཅིག་འདི་རེད་ཤག་གཅིག་དེ་ཡིན་ན་ད་ལྐོག་ཟ་རུལ་སུངས་དང་འབྲེལ་བའི་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་གི་འདུག་གཉིས་པ་དེ་འདྲ་ཡིན་ན་ཁོ་རང་ཚོ་གི་ད་ལྟ་ལྷ་ཁང་དེ་འདྲ་དང་ལྷ་ཁང་ཟེར་གི་མ་ད་ཆོས་ལུགས་ཀྱི་ད་ཚོགས་པ། ལྷག་པར་དུ་ད་ཅི་ཟེར་གི་རེད་གོ་ཅིག་ཆོས་དཔོན་དེ་འདྲ་རིགས་དང་མཉམ་དུ་ལས་ནི་ལམ་འབྲེལ་བྱས་ཟིན་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ད་ལས་ཀ་དེ་འདྲ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཅིག་ཆགས་འདུག་དེ་དང་མཉམ་དུ་ལས་ནི་ད་རྒྱལ་ཁབ་ཀྱི་ཁྲིམས་དང་སྒྲིག་གཞི་བྱས་པ་ཡིན་ན་རྩ་ཆེ་བའི་གི་རྒྱུ་དངོས་དེ་འདྲ་ལེན་ཆོག་གི་མེད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད་བ། ད་དེ་འདྲ་མང་པོ་ཅིག་བླངས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་སྒོར་མོ་ཙམ་མ་རེད། ཨ་ནི་ཅི་ཟེར་གི་རེད་གོ་ཅིག་རིན་ཐང་ཆེ་བའི་གི་ཅ་དངོས་དེ་འདྲ། དེ་བཞིན་གི་ཨ་ནི་ཅི་ཟེར་གི་རེད་གོ་མོ་རང་ད་སྔོན་མ་སྲིད་འཛིན་དེ་ཡོད་པའི་སྐབས་སུ་ལས་ཧ་ཅང་གི་ད་གོ་གནས་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་གི་འདུག་དེ་ཡིན་ཙམ་པ་དེ་ཚོ་རང་བཞིན་གི་ལོག་སྤྱོད་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་སྐྱོན་འཛུགས་བྱས་པའི་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་གཞན་པ་གཅིག་འདྲ་དེ་ག་རེ་རེད་འདུག་ཟེར་ཙམ་པ་ནི་ལྷོ་ཀོ་རི་ཡ་གི་ད་ལྟ་སྲིད་དོན་གི་ཁྲིམས་དང་སྒྲིག་གཞི་དེ་ཚོ་ནི་གི་རྩིས་མེད་རྡོག་རོལ་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་ཚོ་དང་འབྲེལ་བའི་ཐོག་ནས་ཡིན་པ་ཅིག་བཤད་དེ་ཤག་དེ་ནང་ལོགས་ནས་ད་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ལྐོག་ཟ་རུལ་སུངས་དང་བག་མེད་ལོངས་སྤྱོད་ཟེར་ན་མི་འདུག་གང་ལྟར་དེ་འདྲ་དང་འབྲེལ་བའི་ཐོག་ནས་ཡིན་པ་ཅིག་བཤད་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་མོ་འདྲ་ཡིན་ན་ཨ་ནི་ཁྲིམས་ཁང་དེ་ནང་ལོགས་ནས་ད་ལོ་གཅིག་དང་ཟླ་བ་8དེ་འདྲ་ལ་ཨ་ནི་ཅི་ཟེར་གི་རེད་གོ་ཅིག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལ་ཨ་ནི་མོ་རང་ཕ་ནི་སྒོར་མོ་ས་ཡ་12.8ཉེས་ཆད་བཅད་ཡོད་པ། དེ་བཞིན་གི་ཨ་ནི་དེ་སྔོན་ད་མོ་རང་གི་ཅི་ཟེར་གི་རེད་གོ་ཅིག་ཁྲིམས་འགལ་ཐོག་ནས་ངོས་ལེན་བྱས་པའི་གི་ད་ལྟ་རྡོ་རྗེ་ཕ་ལམ་གི་སྐེ་བཏགས་ཡ་དེ་འདྲ་ཅིག་ཡོད་ས་རེད། Diamond Necklace ལབ་ཡ། ད་དེ་ཚོ་ཡིན་ནི་ཡ་གཞུང་ནས་རྩིས་སྤྲོད་གཏོང་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ནི་མོ་འདྲ་ཡིན་ན་ད་ལྟ་ལྷོ་ཀོ་རི་ཡ་གི་སྲིད་འཛིན་ཟུར་པ་འདི་འདྲའི་གི་ད་ཁྲིམས་ལ་ཉེས་ཆད་ཕོག་རྒྱུ་དེ་བཤད་སྲོལ་བྱས་པ་ཡིན་ན་ཆེས་ཐོག་མ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ད་ལྟ་ལྷོ་ཀོ་རི་ཡ་ནང་ལོགས་ལ་ཡིན་ན་ཕྱོགས་གཉིས་འདྲ་ཅིག་ད་འགའ་རེ་གི་ལབ་ན་དེ་ད་ཟླ་བ་བཤད་ན་ཟླ་བ་18ཙམ་རེད་ནོ་ལབ་པ་རེད། དེ་ཡིན་ཙམ་པ་དེ་རྦད་དེ་ཐུང་དྲགས་པའི་བཤད་གི་འདུག་ད་ཁ་ཤས་ཀྱི་ལབ་ན་ད་ལྟ་ཁོ་རང་ཚོ་གི་ཅིག་ཁྲིམས་དང་སྒྲིག་གཞི་དེ་ཚོ་ལྟ་རྒྱུ་རེད། ལྷག་པར་དུ་མོ་རང་ད་སྲིད་འཛིན་ཟུར་པ་གི་བུད་མེད་ཐོག་མ་འདྲ་ཟེར་གི་རེད་བ། First Lady ལབ་གི་རེད་བ། ད་གང་ལྟར་དེ་འདྲ་ཅིག་ཡིན་པའི་གི་ཆ་ནས་ཨ་ནི་ཅིག་མི་མང་ནང་ལོགས་ལ་མིག་སྟོན་ངན་པ་དེ་འདྲས་མ་ཡོང་ཡག་ཆེད་དུ་ཨ་ནི་ཅིག་དུས་ཚོད་དེ་ཚོད་ཅིག་ཁྲིམས་ཐག་བཅད་རྒྱུ་དེ་ཨ་ནི་དགེ་མཚན་ཆེན་པོ་ཡིན་ཚུལ་གྱི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོག་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཅེས།